ད་བསྟན་འཛིན་སྒྲོན་གསལ་བློ་ལ་ཟིན་མ་གཏོགས་རྗེས་ལ་ཡིག་ཚད་ནང་ལོགས་ལ་སླེབས་རེད་ད། ང་ད་ལྟ་དྲན་པ་གསོ་གི་ཡོད་ཨ་ནི། ཡ་ནི། ཨ་ནི། བསྟན་འཛིན་ནོར་བུ་ལགས། ད་ལྟ་ང་ཚོ་སློབ་ཚན་ག་ཚོད་བར་དུ་སླེབས་ཡོད་རེད་ལབ་ནི། ང་ཚོ་སློབ་ཚན་དགུ་པ་བར་དུ་སླེབས་ཡོད་རེད། ཡ་ཨ་ནི་གཞན་པ་ཚང་མ་འདི་ལ་ལྟ། ང་ཚོ་སློབ་ཚན་དགུ་པ་ནང་ལོགས་ལ་ཡང་འདི་ལ་ཡོད་རེད་བ། ཨ་ནི་ཤོག་གྲངས་སློབ་ཚན་དགུ་པ་ལ་ཨ་ནི་ཤོག་གྲངས་ཕལ་ཆེར་ལྔ་འདྲ་བོ་ཞིག་ཡོད་རེད། དེའི་ནང་ལོགས་ནས་དེ་རིང་ཤོག་གྲངས་གསུམ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་འདི་ལ་ང་ཚོ་ག་རེ་སྦྱང་གི་རེད་ལབ་པ་ཡིན་ན་བོད་ཡིག་ཀློག་སྟངས། བསྟན་འཛིན་སྐལ་ལྡན་གོ་འདུག་གས། མཐོང་གི་འདུག་མཐོང་གི་འདུག་གས། མཐོང་གི་འདུག་ཡ་ཡ་ཨ་ནི་ཡག་པོ་ཉན་ཨ། ཡ་ང་ཚོ་བོད་ཡིག་ཀློག་ཡ་དང་མཉམ་དུ་ལ་ང་ཚོ་གི་ཨ་ནི་རྒྱུན་ལྡན་ལབ་རེད་བ། ནམ་རྒྱུན་བེད་སྤྱོད་བྱེད་ཡས་ཀྱི་གལ་ཆེ་ཤོས་ཀྱི་ཨ་ནི་གཟའ་གི་མིང་། ཉི་མ་གི་མིང་། གྲངས་ཀ། དེ་ནས་ལས་ཀ་བྱེད་ཡས་ཀྱི་བྱ་ཚིག་ཨ་ནི་སོ་སོ་ནང་གི་ཨ་ནི་ཅ་ལག་གི་མིང་། དེ་ཚོ་ཚང་མ་ང་ཚོས་ཀྱི་སྦྱངས་ནས་སོ་སོའི་གི་ཨ་ནི་བློ་ལ་སླེབས་པ་བྱེད་དགོས་རེད་ད། སོ་སོ་ངག་ཐོག་ལ། ངག་ཐོག་ལ་སླེབས་པ་ལ་ནི་ད་ག་ལབ་དགོས་རེད་ད། ཡི་གེ་ལ་མ་བལྟས་ན་ནི་ལབ་ཡ་ཡོད་པ་བྱེད་དགོས་རེད་ད། ཨོ་ཡ། དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་པ་ཡིན་ན་གྲངས་ཡིག་ལབ་རེད། གྲངས་ཡིག་གྲངས་ཡིག་ལབ་པ་ཡིན་ན་ནམ་རྒྱུན་ཨང་ཀི་1་2་3་འདི་ཡི་གེ་ནང་ལོགས་ལ་བྲིས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། གྲངས་ཡིག་ཨོ་ཡ། ནམ་རྒྱུན་ང་ཚོ་ཨང་ཀི་བྲིས་རེད་བ། ཨང་ཀི་1་2་3་4་5་བྲིས་རེད་བ། ད་འདི་ཡིག་གཟུགས་ནང་ལོགས་ལ་བྲིས་པ་ཡིན་ན། ཡི་གེ་ནང་ལོགས་ལ་བྲིས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ལབ་ན་གྲངས་ཡིག་གྲངས་ཡིག་ཧ་གོ་སོང་ཨ། ཨ་ནི་དང་པོ་ངས་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཤོག་ཨ། ཀློག་ཤོག་གྲངས་ཡིག་གྲངས་ཡིག་གྲངས་ཡིག་ཨང་ཀི། ཨང་ཀི། གྲངས་ཡིག་གྲངས་ཡིག་གྲངས་ཡིག་ད་འདི་ཁོ་རང་ཀློག་དུས་ནི་གཅིག་ལ་ནི་ཀློག་རེད་བ། ནམ་རྒྱུན། ཡིན་ནའི་ད་ཁོ་རང་གི་དག་ཆ་ལབ་ར། ཡི་གེ་འདྲ་བོ་དེ་ག་རེ་ག་འདྲས་སླེབས་ཀྱི་རེད་ལབ་པ་ཡིན་ན་གྲངས་ཡིག་ནང་ལོགས་ལ་སླེབས་ཀྱི་ཡོད་རེད་ད། ཨ་ནི་གཅིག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 ་གཉིས། གཉིས། གསུམ། གསུམ། བཞི། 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 ལྔ། ལྔ། དྲུག་དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། 10། དེ་ཁྱོད་ཚོ་གི་བསྟན་འཛིན་ཟླ་དཀར་ཀློག་ཡ་ཡིན་ད། དེ་བསྟན་འཛིན་ཟླ་དཀར། ཨང་ཀི། གྲངས་ཡིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། གྲངས་ཡིག་ཨང་ཀི། གྲངས་ཡིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། ཨང་ཀི། གྲངས་ཡིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨ་ནི་བསྟན་འཛིན་སྐལ་ལྡན། ཨང་ཀི། གྲངས་ཡིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨོ་ཡ། དཔེ་ཡག་པོ་ཀློག་སོང་ད་ནི། ད་འདི་རྗེས་ལ་ནི་གྲངས་ཡིག་ཆ་ཚང་བསླབ་ན་ང་ཚོ་དུས་ཚོད་མང་པོ་ཞིག་འགོར་གི་རེད་བ། ཨ་ནི་ད་10་བར་དུ་སྦྱངས་ཚར་ཡིན་པ། ད་10་ནི་ཨ་ནི་དང་པོ་ངས་ཀློག་རེད་བ། 10་ནི་11། 11། 11། ད་11་ནི་20་བར་དུ་ཨ་ནི་ལྡབ་བཅུ་བཅུ་གི་ནི་འཕར་བྱེད་འགྲོ་གི་རེད་ད། ཨ་ནི་རྒན་ལགས། ཨོ། འདི་ཁྱོད་རང་ཨ་ནི། ཨོ་ང་འདི། ང་11 20 11 12 13། འདི་འདྲ་ཆགས་ར། 11། དེ་འདྲས་མ་རེད། 20 30 40་ལ་ནི་10 10་འཕར་ནས་འགྲོ་རེད་ད། ཨོ། ཨོ་ཡ། ཨོ་11། 11་དེ་ཧ་གོ་སོང་། 11་ད་11་གཅིག་ལ་ག་རེ་རེད། 12། 12། ཨོ། དེ་ནས་ 11་རྗེས་ལ། ཨོ་11་11་ཤེས་ཚར་སོང་ན་ཨ་ནི་འདིའི་རྗེས་ལ་གཅིག་གི་གཅིག་གཉིས་གསུམ་ཁྱོད་ཚོ་ཤེས་ཚར་སོང་ན་ཨ་ནི་10་གི་རྗེས་ལ་11 12 13 14་ལ་ནི་ག་ཚོད་བར་དུ་འགྲོ་གི་རེད། 19་བར་དུ་འགྲོ་གི་རེད་བ། 19། ཨ་ནི་19་ནི་ག་རེ་བརྗེ་པོ་ཐེབས་ཀྱི་རེད། 19་ནི་ག་རེ་སླེབས་ཀྱི་རེད། 20་ལ་ནི་ཡང་ཡི་གེ་གསར་བ་ཅིག་སླེབས་ཀྱི་ཡོད་རེད། 20། ཨ་ནི་ཁྱོད་ཚོ་མཉམ་དུ་ཀློག་ཨ། 20། 20། 30། 30། 40། 40། 50། 50། 60། 60། 70། 70། 80། 80། 90། 90། 100། 100། ཡ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཏོག་ཙམ་བསྟན་འཛིན་སྟོབས་ལྡན། སུ་སྐད་ཆ་དྲིས་ཀྱི་ཡོད། 80། 80། སྐད་ཤུགས་ཤིག་སྐད་ཤུགས་ཤིག་རྒྱབ་ད། 80་མ་རེད་པས། ག་ཅི་ནི། ག་རེ། ག་ཅི་ནི་དེ་ལ་700་མ་རེད། 100་རེད། 80། ཁྱོད་འདི་ནོར་བཟང་ཡིན་པས། ཁྱོད་ཨ་ལས་ཁྱོད་འདི་ཡ་ཡ་འགྲོ་ན་འགྲིག་གི་རེད། འགྲོ་ན་འགྲིག་གི་རེད། ང་ཚོ་སྒུག་བསྡད་ཡོད་ཧེ་མ་རེད། ཁྱོད།